འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་། ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་468་དེ་ཅིག་གཟིགས་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་468་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་། ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་གོ། དེ་བཞིན་ད་ད་ལྟའི་ཆ་ལ་གང་ལྟར་ཕའི་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་དོན་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཏིག་ཙམ་ད་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་སླེབས་འདུག་ལབ་ན་ད་དེ་ད་ལྟ་ཡང་ད་ལྟ་དེ་རིང་རང་ད་ལྟ་ང་ཚོ་སྤྱི་ཟླ་10་པའི་ད་ལྟ་ཚེས་3་གྱི་ཉིན་དེ་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ཡང་ང་ཚོ་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་ལ་དེ་འདྲ་ག་རེ་བ་ད་ང་ཚོ་གཏོར་སྐྱོན་གྱི་ཐོག་ད་ཤུགས་ཆེ་བོ་ཞིག་ག་ཚོད་བཏང་ཡ་དེ་རིང་གང་ལྟར་ཐབས་ཤེས་འདྲ་བོ་ཅིག་བྱས་ཤག་རེད་བ། ད་དེ་ཡང་དཔེར་ན་དེ་འདྲ་དེ་གཏོར་སྐྱོན་བཏང་ཡ་ནང་ལ་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་ལྟ་ང་ཚོ་ཨི་རན་གྱི་ཟེར་རྒྱུ་དེ་རིང་གང་ལྟར་མི་མེད་གནམ་གྲུ་ཡོད་བ། འོ་དེ་འདྲ་ཕལ་ཆེར་31་ཅིག་གང་ལྟར་ད་ཡུཀ་རེན་གྱི་ས་ཁུལ་འདྲ་མ་འདྲ་ནང་ལ་གང་ལྟར་ད་གཡུག་པའི་ཐབས་ཤེས་འདྲ་བོ་ཅིག་བྱས་ཟེར་བ། ད་དེ་འདྲའི་ཐབས་ཤེས་བྱས་ཡོད་རུང་གང་ལྟར་དེ་ད་ལྟ་ཁ་སང་ཚོ་དེ་མི་མེད་གནམ་གྲུ་31་གི་ནང་ལོགས་གང་ལྟར་མི་མེད་གནམ་གྲུ་གང་ལྟར་29་ཙམ་ད་ལྟ་ཡུཀ་རེན་གྱི་ནང་གང་ལྟར་བར་སྣང་ནང་ལ་གང་ལྟར་གཏོར་བ་ཡིན་ལབ་མཁན་དེ་རིང་གང་ལྟར་ཕའི་ཁོང་ཚོ་ཡིས་ད་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་བསྡད་ཀྱི་འདུག་གོ། ད་གང་ལྟར་མི་མེད་གནམ་གྲུ་གང་ལྟར་31་ཅིག་གཏོར་ཡིན་ན་གང་ལྟར་གཉིས་གསུམ་ཅིག་གང་ལྟར་ཕའི་ཡུཀ་རེན་གྱི་ད་ས་ཁུལ་ཁ་ཤས་ནང་ཟགས་རེད་བ། འོ་དེ་ཟགས་ལ་བརྟེན་བྱས་ནི་ཕལ་ཆེར་ཕའི་ནང་ལ་གང་ལྟར་གཏོར་སྐྱོན་སོགས་ཅིག་ད་ཐེབས་ཡ་ཐེབས་ས་རེད། ད་ཅི་ད་ང་ཚོ་གང་ལྟར་ཡུཀ་རེན་གྱི་ནས་ད་དེ་རིང་གི་གཏོར་སྐྱོན་སོགས་ལ་ཐེབས་པའི་དེ་རིང་ཁས་ལེན་སོགས་ད་གལ་བྱེད་ཀྱི་མི་འདུག་དེ་ཡིན་ན་ད་གང་ལྟར་ཚུར་ཕྱོགས་དེ་ལ་ད་ར་ཤི་ཡའི་ངོས་ནས་ཡང་ཁོ་ཚོ་ཕའི་ད་དེ་ཚེ་ད་གང་འགྲེལ་བཤད་ག་རེ་རྒྱག་ལ་ད་དེ་ད་གང་ལྟར་ད་ལས་ད་ལྟ་ར་ཤི་ཡའི་གཏོར་སྐྱོན་གང་ལྟར་ད་ལས་ད་ལྟ་ར་ཤི་ཡའི་དེ་ཡུཀ་རེན་གྱི་ས་ཁུལ་ཚོ་ནང་གཏོར་སྐྱོན་བཏང་ཡ་དེ་ནང་ལོགས་དེར་ད་ང་ཚོ་ཡུཀ་རེན་གྱི་ས་ཁུལ་དེ་ད་དེ་ནི་པུ་རུ་ལབ་མཁན་རེད་བ། འོ་དེའི་ས་ཁུལ་དེ་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་སྣུམ་ཁང་ཞིག་དང་ཡང་མ་དེ་ང་ཚོ་མཁའ་དམག་གི་གང་ལྟར་དམག་སྒར་ཅིག་ལ་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་ཅིག་བཏང་ཡིན་ལབ་མཁན་དེ་འདྲ་གང་ལྟར་ཕའི་ཅིག་གསལ་བསྒྲགས་ཅིག་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ཅིག་བྱེད་བསྡད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟ་དེ་རིང་ད་ཕལ་ཆེར་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་གང་ལྟར་ཕའི་ད་ང་ཚོ་ས་ཁུལ་ག་ལ་གང་འཚམ་ས་ཁུལ་ཁ་ཤས་ནས་ཕལ་ཆེར་གཏོར་སྐྱོན་བཟོ་འདྲ་ཞིག་གང་ལྟར་ཅིག་བཏང་ཡིན་ཟེར་རོ། དེ་ཅང་ད་དེ་མཉམ་ད་ལྟའི་ཆར་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཁུལ་ཚོ་ནང་ལ་གང་ལྟར་གཏོར་སྐྱོན་བཏང་ཡ་སོགས་འབྲེལ་ཡོད་དོན་ད་ལྟའི་ཆར་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་འགོ་ཚུགས་འདུག་ལབ་ན་ད་དེ་ད་ལྟ་ཡང་ད་ལྟའི་ཆར་ད་ཡུཀ་རེན་གྱི་ནས་ཕའི་གང་ལྟར་ཁོང་ཚོ་ངོས་ནས་ད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན་ད་དེ་གང་ལྟར་ཡང་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་སྔོན་མ་ད་2022་ཀྱི་སྐབས་སུ་ད་ལྟ་ད་ར་ཤི་ཡའི་ངོས་ནས་དེ་རིང་གི་ཏིག་ཙམ་ད་ཐབས་ཇུས་གལ་ཆེ་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རིང་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་རྗེས་ད་གང་ལྟར་ཡུཀ་རེན་གྱི་མི་མང་ལ་གློག་དང་ཆུ་མེད་པའི་དཀའ་ངལ་བཟོ་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཡུཀ་རེན་གྱི་གང་ལྟར་ད་ལྟ་དཔལ་འབྱོར་ལ་གང་ལྟར་ཏིག་ཞེ་པོ་ཅིག་དཀའ་ངལ་སྤྲད་དེ་རིང་གང་ལྟར་ཐབས་ཇུས་ཤིག་ད་ལྟ་ན་ནིང་ད་ལྟ་2022་དགུན་ཁ་སྐབས་སུ་ཞིག་བཏིང་སོང་། འོ་དེའི་ཐབས་ཇུས་དེ་ཡང་ད་ལྟའི་ཆར་ར་ཤི་ཡའི་ངོས་ནས་འགོ་ནས་བཏིང་གི་འདུག་ལབ་རེད་བ། ད་དེ་འགོ་ནས་བཏིང་རྗེས་ཡང་ད་ལྟའི་ཆར་ད་ང་ཚོ་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ལ་གང་ལྟར་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་ཐབས་ཤེས་ཅིག་གང་ལྟར་བྱེད་བསྡད་འདུག་རེད་བ། བྱེད་བསྡད་ཀྱི་ལོ་རེད་བ། ད་དེ་ཡང་བྱེད་ཀྱི་གནད་འགག་ཅིག་གང་ལྟར་ད་ལྟའི་ཆར་ད་ང་ཚོ་གནམ་གཤིས་དགུན་ཁ་དེ་གང་ལྟར་ཅིག་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཡང་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་ཅིག་གང་ལྟར་བྱེད་འདུག་ལ། འོ་ཨ་ནི་ད་དེ་བྱེད་སྒང་ལ་ཡང་100%་གང་ལྟར་ར་ཤི་ཡའི་ངོས་ནས་ཡང་དེ་འདྲའི་འཆར་གཞི་གི་བཟོ་འདྲ་ཡིན་ན་གང་ལྟར་ར་ཤི་ཡ་ནས་དམིགས་ཡུལ་འདི་གང་ལྟར་ཞེད་སྣང་ཚ་པོ་ཅིག་གང་ལྟར་100%་གང་ལྟར་ད་ལྟའི་ཆར་ཅིག་བཏིང་གི་ཡ་བཟོ་འདྲ། ད་འདི་ག་རེ་ཟེར་ན་ད་ད་ལྟའི་ཆར་གང་ལྟར་ཕའི་ད་ང་ཚོ་དམག་ས་ཡིན་ན་ལ་གང་ལྟར་ད་ཡུཀ་རེན་གྱི་དེ་རིང་ཕར་རྒོལ་ལ་དེ་འདྲ་གི་ད་རྒྱལ་ཁ་ཟེར་འདྲ་ཞིག་གང་ལྟར་ཞེ་པོ་ཅིག་གང་ལྟར་ཐོབ་ཀྱི་ཡོད་མ་རེད་བ། ཨ་ནི་དེ་འདྲའི་རྒྱལ་ཁ་ཞིག་ཐོབ་ཀྱི་མེད་པ་ན་གང་ལྟར་ཡུཀ་རེན་གྱི་ནས་གང་ལྟར་ད་དབྱར་སྐྱིད་ཀྱི་དེ་ཕར་རྒོལ་དེ་ལ་རྒྱལ་ཁ་ཞིག་མ་ཐོབ་པ་ཡིན་ན་གང་ལྟར་ཁོང་ཚོ་གི་གཏན་འཁེལ་གྱི་ཕར་རྒོལ་ཡིན་ན་རེད། གང་ལྟར་དགུན་གྱི་ཕར་རྒོལ་དེ་གང་ལྟར་འགོ་བཙུགས་བྱས་གང་ལྟར་རྒྱལ་ཁ་ཞིག་ཐོབ་པ་ཅིག་གང་ལྟར་བྱེད་ཀྱི་ཡིན་ཟེར་ཏེ་ཁོང་ཚོ་ཕའི་ད་གང་ལྟར་ད་གྲ་སྒྲིག་ཅིག་བྱས་ཡོད་རེད་བ། འོ་དེའི་གྲ་སྒྲིག་དེ་ལ་གཞིགས་བྱས་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གང་ལྟར་གྲ་སྒྲིག་བྱས་ཡོད་རེད་བ། ད་དེ་ཡང་གྲ་སྒྲིག་དེ་ད་གང་ལྟར་དང་པོ་དེ་ལ་གང་ལྟར་ཕའི་དམག་ས་གི་ནང་ལ་གང་ལྟར་ད་ཡུཀ་རེན་གྱི་དམག་མི་དེ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་བཀག་བསྡད་ཡོད་རེད་བ། ཨ་ནི་འདི་བཀག་ཡ་དེ་གི་མཉམ་དུ་ད་ཡང་ཡུཀ་རེན་གྱི་ཆུ་མཛོད་དང་གློག་ཁང་ལ་འགོ་ནས་གཏོར་སྐྱོན་བཏང་རྗེས་ཡང་ཡུཀ་རེན་གྱི་མི་མང་ལ་དཀའ་ངལ་སྤྲད་ཡིན་ན་རེད། ཡུཀ་རེན་གྱི་མི་མང་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་གྱི་དཔལ་འབྱོར་ལ་དེ་འདྲ་གང་ལྟར་ཁོང་ཚོ་གི་དོ་ཕོག་ཅིག་སྤྲད་འཆར་གཞི་བཏིང་ཡ་དེ་ཨ་ནི་གསལ་བོ་གསལ་རྐྱང་བྱས་འདུག་བ། ཨ་ནི་དེ་གི་འཆར་གཞི་བཏིང་སྟངས་དེ་ཡང་ད་ལྟ་ང་ཚོ་ད་ཡུཀ་རེན་གྱི་ཡང་དེ་འདྲ་འཆར་གཞི་བཏིང་འདུག་དཔེར་ན་ད་ང་ཚོ་ཡུཀ་རེན་གྱི་ནས་ད་ལྟ་དམག་ས་གི་ནང་ལ་འཛིང་ཡ་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་ད་ལྟ་ང་ཚོ་ད་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེ་ར་ཤི་ཡའི་མཁའ་དམག་གི་དམག་སྒར་ཡིན་ནའང་རེད། ད་ལྟ་ང་ཚོ་ར་ཤི་ཡའི་མཚོ་དམག་དེ་ཚོ་ལ་གང་ལྟར་ཉི་མ་ཉི་མ་ལ་གཏོར་སྐྱོན་བཏང་བྱས་གང་ལྟར་ར་ཤི་ཡའི་གང་ལྟར་མཚོ་དམག་དང་གང་ལྟར་མཁའ་དམག་གི་ནུས་པ་དེ་གང་ལྟར་ད་སྐྱོ་རུ་བཏང་ཡ་མ་དེ་ནུས་པ་དེ་ལ་དོ་ཕོག་ཤུགས་ཆེ་བོ་བཏང་ཡ་དེ་རིགས་ཀྱི་ཐབས་ཤེས་ཤིག་ད་ལྟ་ད་ཡུཀ་རེན་གྱིས་ད་ལྟའི་ཆར་བྱེད་བསྡད་འདུག་བ། འོ་དེ་ནང་ལྟར་ཅིག་ད་ད་ལྟའི་ཆར་ལ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་བྱེད་ཀྱི་མེད་རེད་བསམ། ད་དེ་རིང་ང་རང་ལྟ་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ལ་དེ་ད་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་ཕེ་ད་ཐབས་ཇུས་ཡང་འགོ་ནས་ད་འགོ་ནས་ལ་གང་ལྟར་དེ་འདྲའི་ཐབས་ཇུས་རྙིང་པ་དེ་ཡང་འགོ་ནས་ཁོང་ཚོ་ཡང་བེད་སྤྱོད་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ནས་ཡང་དེ་མཉམ་དུ་ང་ཚོ་ཏིག་ཙམ་དེ་རིང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ལ། ད་དེ་ད་ང་ཚོ་མདང་དགོང་དུ་བ་ར་ང་ཚོ་སྤྱི་ཟླ་དེ་ད་10་པ་གི་ཚེས་2་ཉིན་དེ་ལ་ད་ང་ཚོ་ཡུ་རོབ་དེ་ད་སྤྱི་མཐུན་ཚོགས་པ་ཡི་གང་ལྟར་ད་ རྒྱལ་ཁབ་དེ་ཚོ་ཚོགས་མི་ཚང་མ་གང་ལྟར་ད་ཕྱི་སྲིད་བློན་ཆེན་ཚང་མ་ཁ་སང་ང་ཚོ་དེ་ད་ལྟ་ད་ཕྱི་སྲིད་བློན་ཆེན་ཚང་མ་གང་ལྟར་ཕེ་ཡུཀ་རེན་གྱི་ད་ལྟ་རྒྱལ་ས་ཀིབ་ནང་ལ་གང་ལྟར་དེ་རིང་འཚམས་གཟིགས་འདྲ་ཞིག་འགྲོ། ཨ་ནི་འཚམས་གཟིགས་ཙམ་འགྲོ་བ་ཙམ་ཨ་ནི་ཕེ་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རིང་ད་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ཡུཀ་རེན་གྱི་མཐོ་རིམ་དཔོན་རིགས་དང་ཐུག་བྱས་ཨ་ནི་ཁོང་ཚོ་གི་གྲོས་བསྡུར་སོགས་ལ་ག་ལ་གང་འཚམ་ཞིག་གང་ལྟར་ད་མདང་དགོང་འདྲ་བ་བྱས་སོང་ང་། འོ་དེ་བྱས་པ་ལ་བརྟེན་བྱས་ཨ་ནི་ཡང་ད་ལྟའི་ཆ་ལ་ཡང་འགོ་ནས་དེ་ད་ལྟ་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ད་དེ་རིང་ཡང་ང་ཚོ་ད་དམག་དང་གང་ཅི་དཔལ་འབྱོར་གྱི་ཐོག་ནས་ཡུཀ་རེན་ལ་ཡང་འགོ་ནས་དེ་རིང་ད་ང་ཚོ་ཡུ་རོ་ཕལ་ཆེར་བི་ལིན་5་ཙམ་གྱི་གང་ལྟར་རྒྱབ་སྐྱོར་བྱས་ཡིན་པ་དེ་རིང་གང་ལྟར་ཕེ་ཁོང་ཚོ་གི་ད་ཐག་གཅོད་གལ་ཆེ་བོ་བྱས་ཕྱིར་བ་ནི་ད་དེ་གི་བི་ལིན་5་དེ་ཡང་ད་ལྟ་ང་ཚོ་གང་ལྟར་2024་དང་ད་2024་གང་ལྟར་མ་སླེབས་ཀྱི་སྔོན་ལ་གང་ལྟར་ད་དེ་བཏང་ཡ་ཡིན་པས། དེ་རིང་གང་ལྟར་འཆར་གཞི་ཡང་མིན་ན་གང་ལྟར་2024་ཙམ་ནང་ལ་གང་ལྟར་ད་གང་ལྟར་ཁོང་ཚོ་གི་བཏང་ཡ་ཡིན། དེ་རིང་གང་ལྟར་ད་འཆར་གཞི་འདྲ་བོ་ཞིག་རེད་ཤག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་དེ་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་ནས་ཡང་འགོ་ནས་དེ་རིང་གང་ལྟར་ཕེ་ད་རྒྱབ་སྐྱོར་ཤུགས་ཆེ་རུ་བྱེད་ཆེད་དུ་བ། ཨ་ནི་དེ་གི་རྒྱབ་སྐྱོར་བྱེད་དགོས་དང་ད་ད་ལྟའི་ཆ་ལ་ད་ང་ཚོ་ཨ་རི་དང་ད་ལྟ་ད་ཡུ་རོབ་ནང་ལ་ཏིས་གང་ལྟར་ད་གང་ལྟར་དཀའ་ངལ་བྱུང་བའི་འགོ་བཙུགས་ར་གང་ལྟར་ཏིས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་སྒང་ལ་ད་དད་པ་མེད་པའི་བཟོ་འདྲ་ཡིན་ན་རེད། གང་ལྟར་ཡུཀ་རེན་ལ་ཏིས་རྒྱབ་སྐྱོར་བྱེད་སྒང་ལ་གང་ལྟར་ད་ཕེ་ད་ཏིས་གང་ལྟར་དཀའ་ངལ་སླེབས་འདུག་བ། འོ་དེ་དཀའ་ངལ་དེ་ཡོང་བའི་སྐབས་སུ་ཡང་ཡུ་རོབ་ཀྱི་ངོས་ནས་ད་གང་ལྟར་ཁ་ལོ་ད་ཡུཀ་རེན་ལ་འགོ་ནས་གང་ལྟར་དེ་རེད། ད་གང་ལྟར་དེ་འདྲའི་དཀའ་ངལ་ཡོད་པ་ན་གང་ལྟར་ཁོང་ཚོའི་ངོས་ནས་མུ་མཐུད་གང་ལྟར་རྒྱབ་སྐྱོར་བྱེད་ཡོད་དོ། དེ་འདྲའི་གང་ལྟར་ད་རྣམ་འགྱུར་བསྟན་བཞིན་དུ་ཨ་ནི་ཡང་དེ་འདྲ་འདྲ་བོ་ཞིག་གང་ལྟར་བྱེད་ཅིག་ཆགས་བསྡད་ཤག་འོ། ཨ་ནི་དེ་མཉམ་དུ་ད་ང་ཚོ་ཡུ་རོབ་ཀྱི་ངོས་ནས་དེ་རེད། ད་གང་ལྟར་རྒྱབ་སྐྱོར་བྱས་པ་ཙམ་མ་ཟད་ད་ལྟ་མདང་དགོང་དེ་ད་ང་ཚོ་ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་དེ་ད་ང་ཚོ་ཡུ་རོབ་ཀྱི་གང་ལྟར་ད་དེ་ད་ཕྱི་སྲིད་བློན་ཆེན་དང་ད་ཡང་མིན་ན་ཡུ་རོབ་ཀྱི་སྤྱི་མཐུན་ཚོགས་པའི་འགོ་ཁྲིད་དེ་ཚོ་ལ་གང་ལྟར་ད་གང་ལྟར་སྐད་ཆ་ད་ག་རང་བཤད་འདུག་བ། ཨ་ནི་སྐད་ཆ་ག་རེ་བཤད་འདུག་ལབ་ན་ད་གང་ལྟར་མ་འོངས་པ་ད་ཡུཀ་རེན་ལ་ནི་གང་ལྟར་རྒྱལ་ཁབ་དེ་ལ་གང་ལྟར་རྒྱལ་ཁ་ཐོབ་དང་མ་ཐོབ་ལ་ནི་ད་གང་ལྟར་ཁྱོད་ཚོ་ནུབ་ཕྱོགས་རྒྱལ་ཁབ་ལ་ཐུག་ཡ་སོ། ཨ་ནི་ད་ནུབ་ཕྱོགས་རྒྱལ་ཁབ་ཐུག་ཡ་དང་གཙོ་བོ་ད་ལྟ་ད་ང་ཁྱེད་ཚོ་ནང་ལ་ད་མཐུན་པོ་དགོས་དང་ཡང་ཁྱེད་ཚོ་ནང་ལ་མཉམ་རུབ་དགོས་དེ་ཧང་སང་གལ་ཆེ་བོ་རེད་འདུག་ཨ་ནི་གལ་སྲིད་ཁྱེད་ཚོ་ནང་ལ་མཐུན་པོ་དང་མཉམ་རུབ་འགྲོ་མ་བྱུང་བ་ན་ཨ་ནི་ད་མ་འོངས་པ་ཡུཀ་རེན་ལ་གང་ལྟར་རྒྱལ་ཁ་ཐོབ་པ་ལ་ཉེ་དེ་ཡོང་མ་སྲིད་པ་འདྲ་བོ་རེད་ལ་ཉེ་དེ་རིང་གང་ལྟར་ཕེ་ད་གང་ལྟར་ད་ཁ་ལོ་ད་སྐད་ཆ་ཤུགས་ཆེ་རུ་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་བཤད་འདུག་བ། འོ་དེ་ཤུགས་ལ་ད་དོ་ཤེ་ན་གང་ལྟར་ད་མདང་དགོང་དུ་ད་ལྟ་ང་ཚོ་ཨ་རི་གི་ནང་ལ་དེ་རེད། ཨ་རི་གི་དེ་རེད། ད་སྤྱི་མཐུན་ཚོགས་པ་གི་ཚོགས་མི་གི་ད་ཡུཀ་རེན་རྒྱབ་སྐྱོར་བྱས་མེད་ཡུག་ད་དད་པ་ཅིག་རེད། གང་དེ་རེད་གི་བསམ་ཚུལ་ཅིག་རེད། དེ་གི་རྗེས་ལ་ད་པོ་ལན་གི་ནང་ལ་ད་དེང་སང་ཉེ་ཆར་ཅིག་དཀའ་ངལ་ཅིག་འཕྲད། དེ་རྗེས་ལ་དེང་སང་དེ་ད་མདང་དགོང་དུ་ར་ད་ང་ཚོ་ད་ཡུཀ་རེན་ཁྱིམ་མཚེས་རྒྱལ་ཁབ་ད་ལྟ་སོ་ལོ་ཝི་ཀི་ནང་ལ་ད་དེ་སི་ཡང་གཞུང་ཁྱད་ཚ་བོ་རེད་ལས་དེ་འདྲའི་གང་ད་དཀའ་ངལ་ཞེ་པོ་བྱུང་སོང་བ། འོ་དེ་ཚོ་ལ་གཞིགས་བྱས་ནི་ད་ཛེ་ལན་སི་ཀི་གི་ནི་དེ་འདྲའི་གང་ད་ད་ཕེ་གང་ད་ཁོང་ཚོ་ལ་ད་རེ་བ་སོ་རྒྱས་འདུག་བ། ད་དོ་ཤེ་ན་གང་ད་ད་ང་ཚོ་བོད་པའི་སྐད་ང་ཚོ་བོད་པ་གི་གཏམ་དཔེ་དང་མ་སོང་ན་གང་ད་ནང་བཀྲ་མ་ཤིས་ན་ཁོ་ཕྱི་འཐེན་འགྲོ་བའི་དེ་ཁག་པོ་ཆགས་རུ་བ། འོ་དེ་ནང་ལྟར་གྱི་ཨ་ནི་ད་གལ་སྲིད་ཡུཀ་རེན་ལ་རྒྱལ་ཁ་སོགས་ཅིག་ཐོབ་པའི་དེ་འདྲ་གི་འདོད་པ་ཅིག་ཁྱེད་ཚོ་ཡུ་རོབ་དང་ནུབ་ཕྱོགས་རྒྱལ་ཁབ་ཡོད་ན་དང་པོ་དེ་ལ་ཁྱེད་ཚོ་དཔུང་སྒྲིག་གི་ཁྱེད་ཚོ་མཉམ་རུབ་ཐོག་ནས་ལས་ཀ་ཡག་པོ་བྱེད་རོགས་བྱེད་ཤེས་བྱེད་རོགས་བྱེད་དོ། དེ་འདྲའི་གང་ད་ཕེ་ད་རེ་བ་འགྲོ་ཤུགས་ཆེ་བོ་ཅིག་གང་ད་རྒྱལ་ཁ་ཅིག་ཆགས་ཡོད་དུ་རུ་ཨོ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་ག་ད་མདང་དགོང་དུ་ད་ང་ཚོ་ག་རེ་ཟེར་ད་དེ་ད་ཡུ་རོབ་ཀྱི་ད་ལྟ་ཕྱི་སྲིད་བློན་ཆེན་དང་འགྲོ་ཅན་ཡང་ཁོ་ཚོའི་ངོས་ནས་འགོ་ནས་གང་ལྟར་ཕར་ཡུཀ་རེན་ལ་གང་ལྟར་མུ་མཐུད་གང་ལྟར་ད་རྒྱབ་སྐྱོར་ཞེ་པོ་བྱས་ཡིན་དེར་གང་ལྟར་རྣམ་འགྱུར་ཤུགས་ཆེ་བོ་ར་གང་ལྟར་བསྟན་ཤག་འོ་ཨ་ནི་དེ་བསྟན་པ་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་ད་ལྟ་ད་ང་ཚོ་ད་ལྟ་ཡུ་རོབ་ཁོ་རང་སྤྱི་མཐུན་ཚོགས་པ་ཙམ་མ་ཡིན་པ་ད་ལྟ་ང་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། ད་རྒྱལ་ཁབ་གལ་ཆེ་ཤོས་གསུམ་དེ་ད་ལྟ་ང་ཚོ་ད་དབྱིན་ཇི་ད་ག་ས་ཧྥ་རན་སི་རེད། ཇར་མ་ནི། དབྱིན་ཇི་རེད་བ། ད་དབྱིན་ཇི་ད་ཡུ་རོབ་ནང་དེ་རེད། ཡིན་ན་ཁོ་ཚོ་ད་གླིང་ཕྲན་གཅིག་ནང་ཆགས་ཐུབ་རེད་བ། འོ་ཁོང་ཚོ་གསུམ་གྱི་ངོས་ནས་ཡང་འགོ་ནས་ཕར་གང་ལྟར་ད་ཡུཀ་རེན་ལ་ག་ལ་གང་འཚམ་རྒྱབ་སྐྱོར་བྱས་ཡིན་དེ་རེད། གང་ལྟར་ད་རྣམ་འགྱུར་བསྟན་ཤག་རེད་བ། ད་དེ་དཔེར་ན་ཆ་ན་ང་ཚོ་དང་པོ་དེ་ལ་ད་ང་ཚོ་ཇར་མ་ནི་གི་ད་ལྟ་ཕྱི་སྲིད་བློན་ཆེན་གྱི་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་འདུག་ལབ་ན་ད་དེ་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད་ཡམ་ད་ད་ནེ་ཊོ་གི་ནས་ཡིན་གཅིག་མཁན་གཅིག་ད་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་ཅིག་གང་ལྟར་བྱེད་ཡས་ཀྱི་ད་དུས་ཚོད་ཅིག་སླེབས་ཤག་ཟེར་བ། ཨ་ནི་ད་དེ་ཡང་དུས་ཚོད་དེ་ག་འདྲ་སླེབས་ཟེར་ན་ད་ད་ལྟ་གི་དུས་ཚོད་ལ་དགུན་ཁ་ཁོ་སླེབས་བསྡད་རེད་བ། ཨ་ནི་དེ་དགུན་ཁ་དེ་གང་ལྟར་ད་ཕེ་ཁ་ལོ་ད་གནམ་གཤིས་གྲང་མོ་འགྲོ་དུས་ཨ་ནི་ར་ཤི་ཡས་གོ་སྐབས་ཟིན་བྱས་ཡང་ད་ལྟ་ཡུཀ་རེན་གྱི་ད་ད་ལྟ་སྔོན་ལ་བཤད་པ་ནང་ལྟར་གྱི་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་བྱས་གང་ལྟར་ཡུཀ་རེན་ལ་དཀའ་ངལ་ཞེ་པོ་ཅིག་སྤྲད་དེ་རིགས་ཐབས་ཤེས་ཅིག་ད་ར་ཤི་ཡས་བཏིང་རེད་བ། འོ་དེ་བཏིང་ཡས་དུས་ཚོད་སྐབས་སུ་ད་ཡིན་གཅིག་མཁན་གཅིག་ཡུཀ་རེན་ལ་དཀའ་ངལ་མ་སྤྲད་ཡང་མིན་ན་ཡུཀ་རེན་གྱི་ནས་ཕར་གང་ལྟར་ད་ར་ཤི་ཡས་གང་ལྟར་ད་དེ་འདྲའི་ཐབས་ཇུས་དེ་ལ་ཕར་གདོང་ལེན་ཤུགས་ཆེ་བོ་བྱེད་ཐུབ་པའི་ཆེད་དུ་ཨ་ནི་ད་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་ངོས་ནས་ཡིན་གཅིག་མཁན་གཅིག་རྦད་དེ་མཚོན་ཆ་དེ་ཞེ་པོ་ཅིག་བཏང་དགོས་འདུག་ལབ་ནས་དེ་འདྲའི་གང་ལྟར་རེ་བ་དང་དེ་འདྲའི་གི་གང་ལྟར་ཕེ་གང་ལྟར་ད་འབོད་སྐུལ་སོགས་ཤུགས་ཆེ་བོ་ཞིག་ད་ལྟ་ང་ཚོ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་ངོས་ནས་བྱས་ཤག་རེད་བ། འོ་དེ་ཤུགས་ལ་གང་ལྟར་འཇར་མ་ནི་གི་ནས་འགོ་ནས་ཕར་རྒྱབ་སྐྱོར་བྱས་དང་ཡང་མིན་ན་འགོ་ནས་ཕར་གང་ལྟར་ཡུཀ་རེན་ལ་ད་རོགས་སྐྱོར་བྱས་ཡིན་པ་དེ་ག་ལ་གང་འཚམ་གསལ་བོ་འདྲ་ཞིག་རེད་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ཨ་ནི་དབྱིན་ཇི་གི་ད་ལྟ་བདེ་སྲུང་བཀའ་བློན་གྱི་ནས་ཡང་སྐད་ཆ་དེ་འདྲ་བོ་རང་བཤད་ཤག་ད་ག་རེ་བཤད་འདུག་ལབ་ན་གང་ལྟར་ད་ད་ལྟ་གི་དུས་ཚོད་དེ་ལ་ད་ང་ཚོ་སྤྱིར་བཏང་རྒྱལ་ཁབ་འདྲ་མི་འདྲ་ནང་ལ་དེ་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་གང་ལ་དད་པ་མེད་པའི་བཟོ་འདྲ་དང་དེ་འདྲའི་གང་ལྟར་དེ་ཕེ་ཅིག་བསམ་ཚུལ་དེ་འདྲ་མི་འདྲ་སླེབས་རེད་བ། འོ་དེ་འདྲ་ད་ག་རེ་བྱེད་མོ་ག་རེ་ད་གང་ལྟར་ག་བ་སླེབས་ཀྱི་ན་དེ་ང་ཚོ་ཡིད་ཆེས་ངེས་ན་དེ་ལ་གང་ལྟར་ཞེ་དྲག་བས་དེ་ཁ་ལོ་ད་ང་ཚོ་དོ་སྣང་གལ་ཆེ་ཡིན་མི་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ང་ཚོ་དབྱིན་ཇི་གང་ལྟར་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་ལྟར་མུ་མཐུད་ཡིན་ལབ་ནས་དེ་འདྲ་གང་ལྟར་བས་ད་ཁོ་རང་གི་ད་འགྲེལ་བཤད་སོགས་དང་དེ་འདྲ་གི་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་དབྱིན་ཇི་དང་འཇར་མ་ནི་གི་གང་ལྟར་ད་མུ་མཐུད་རྒྱབ་སྐྱོར་བྱེད་ཤག་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་དེ་རིང་དེ་བར་ད་ཡང་ང་ཚོ་ད་ཧྥ་རན་སི་གི་ངོས་ནས་ཡང་དེ་རིང་ང་ཚོ་ཧྥ་རན་སི་གི་ད་ཟེར་རྒྱུ་དེ་རིང་མཚོན་ཆ་དེ་ཚོ་གཞན་ལ་ཚོ་ང་ཚོ་དབྱིན་ཇི་གི་ནས་ཤོད་ན་ད་ཧ་ཝི་ཛར་ལབ་ནས་དེ་རིང་གི་ད་དེ་ཚོ་ མཚོན་ཆ་འདྲ་འོ་དེ་འདྲ་ཡང་ག་ལ་གང་འཚམ་ཅིག་ཡང་ཡུཀ་རེན་ལ་དེ་འདྲའི་བཏང་ང་ཡིན་པའི་དེ་རིང་གི་ཐག་གཅོད་གལ་ཆེ་དེ་རིང་འདུག་བ་ཅིག་བྱས་ཤར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་སྤྱི་བཏང་ད་ང་ཚོ་ཨ་རི་གི་ནང་ལ་གང་ལྟར་ད་དེའི་སེམས་ད་ང་ཚོ་ག་ལོ་ད་ཡུཀ་རེན་ལ་མཚོན་ཆ་བཏང་ཡང་ག་ལ་དད་པ་མེད་དེ་འདྲ་གི་ད་ཕི་ད་དཔོན་རིགས་ལ་བར་དེ་འདྲ་གི་ད་མི་ག་ལ་གང་འཚམ་ཅིག་སླེབས་དེ་རུ་བ། ད་མི་ལ་ཁོ་ཚོ་ཐོག་ཆ་ན་གང་ལྟར་མི་མང་ག་ལ་གང་འཚམ་ཅིག་འཐེན་དེ་རུ་བ། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ད་ཤར་ཡུ་རོབ་ཀྱི་རྒྱལ་ཁབ་སོ་ལོ་ཝི་ཀི་ཅིག་རེད། ཨ་ནི་ད་པོ་ལན་དེ་ཚོ་ནང་ལ་གང་ལྟར་ད། གཞུང་ཙམ་མ་ཡིན་པ་ག་ད་མི་མང་གི་ནང་ལ་བསམ་ཚུལ་ཤུགས་ཆེ་སླེབས་ཡོད་རེད། ག་ད་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱེད་ག་ད་ཅིག་འགྲིག་གི་མི་འདུག་འདྲ་བོ་ཡིན་ནའང་རེད། ཡང་ན་ག་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཚབ་ལ་ཨ་ནི་ད་དང་པོ་དེ་ལ་རྒྱལ་ཁབ་སོ་སོ་གི་མི་མང་གི་འཚོ་བ་དང་དེ་ཚོ་སྒང་ལ་ད་རྒྱབ་སྐྱོར་བྱེད་དུ་ལ་དེ་འདྲ་གི་བསམ་ཚུལ་ཤུགས་ཆེ་སླེབས་དེ་འདྲ་གི་དེ་ཚོ་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ཡང་ད་ལྟ་ང་ཚོ་ད་ནུབ་ཡུ་རོབ་ལ་གོ་རེད། ཡང་ད་ཡུ་རོབ་ནང་ལ་ཡོད་རྒྱུ་དེ་འགན་ཤུགས་ཆེ་ཁུར་ཡང་རྒྱལ་ཁབ་དེ་ཚོ་ངོས་ནས་ཨ་ནི་དེ་འདྲའི་ག་ད་འགན་སུ་ཁུར་བྱས་ཡང་ཅིག་ཕ་རྒྱབ་སྐྱོར་བྱས་རྣམ་འགྱུར་སྟོན་སྐབས་སུ་ཡང་དེ་ཏིག་ད། ཡག་པོ་འདྲ་བོ་ཅིག་ཁ་ཆེ་ཕལ་ཆེར་ཅིག་རེད་བསམ་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་གང་ལྟར་ད་ལྟའི་ཆ་ལ་ད་ཡུ་རོབ་འདྲ་བོ་དང་ནི་ཡུ་རོབ་ནང་ལ་ཡོད་རྒྱུ་གང་ལྟར་རྒྱལ་ཁབ་དེ་ཚོ་ངོས་ནས་ད་དེ་འདྲའི་གང་ལྟར་མུ་མཐུད་རྒྱབ་སྐྱོར་བྱས་དེ་རེད། ད་རྣམ་འགྱུར་འདྲ་བོ་ཅིག་གང་ལྟར་ཅིག་བསྟན་བསྡད་འདུག་འོ། དེ་ཆ་ད་དེ་མཉམ་དུ་ད་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་ལ་ད་དེ་ད་མདང་དགོང་དེ་རིང་དེ་ན་ད་གནས་ཚུལ་ག་རེ་ད་ཨ་རི་དང་སོ་ལོ་ཝི་ཀི་པོ་ལན་ཚོ་ནང་ལ་གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་གང་ལ་དད་པ་མེད་སོགས་དེ་དཀའ་ངལ་ཞེ་བོ་ཞིག་གང་ལྟར་འཕྲད་བསྡད་འདུག་འོ་དེ་དཀའ་ངལ་འཕྲད་དེ་ལ་གཞིགས་བྱས་ད་ང་ཚོ་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ད་དེ་ལ་ཕར་ཁོང་ཚོ་ཡིས་ད། དེ་ལ་ལན་སུ་ར་ག་རེ་སྐྱེལ་ལ་ཟེར་ད་དེ་གང་ལྟར་བས་དེ་ང་ཚོ་ར་དེ་འདྲ་བོ་དེ་གང་ལྟར་ཡོང་གི་ཡོད་པ་དེ་ང་ཚོ་ར་ཤི་ཡ་ནི་སྔོན་མ་རང་དེ་གང་ལྟར་ཚོད་དཔག་བྱེད་ཚར་ཡིན་ཟེར། ད་དུང་བཤད་ན་གང་ལྟར་ད་ཁ་སང་དམག་དང་པོ་ཤོར་བའི་སྐབས་སུ་ཡིན་ན་རེད། ཡང་མིན་ན་དམག་ཤོར་རྗེས་ཟླ་བ་4-5་ཙམ་སྐབས་སུ་ད་བས་དེ་ནུབ་ཕྱོགས་རྒྱལ་ཁབ་དང་ཁོ་ཚོ་ངོས་ནས་ཡུཀ་རེན་ལ་ཞེ་བོ་ཞིག་རྒྱབ་སྐྱོར་ད་བྱེད་ཀྱི་ཡོད་ཟེར་བ། ཡིན་ན་དེ་འདྲ་བྱས་ན་གང་ལྟར་ད་གང་ལྟར་དམག་དེ་རྒྱུན་རིང་པོ་ཞེ་བོ་འགྲོ་བ་ཡིན་ན་ཨ་ནི་མཐའ་མ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་ད་ཡུཀ་རེན་ལ་གང་ལྟར་དེ་འདྲ་གི་རྒྱབ་སྐྱོར་བྱེད་ཐུབ་མིན་དེ་ང་ཚོ་གིས་ད་རྦད་དེ་སྔ་ས་ནས་འགོ་ཚུགས་ཟེར་བ། འོ་དེ་འགོ་ཚུགས་པ་ནང་ལྟར་གྱི་ད་ད་ལྟའི་ཆར་དེ་ངས་གནས་ཚུལ་མཐོང་གི་འདུག་ཟེར། ད་གང་ལྟར་ད་དུང་བཤད་ན་ནུབ་ཕྱོགས་རྒྱལ་ཁབ་ཁྱོད་ཚོ་གིས་ད་རྦད་དེ་གལ་ཆེ་མི་འདུག་བྱེད་ཐུབ་མི་འདུག་ཟེར་བ། འོ་དེ་འདྲ་བོ་དེ་ད་ད་ལྟའི་ཆར་ད་ཨ་རི་དང་སོ་ལོ་ཝི་ཀི་དང་པོ་ལན་ཙམ་མ་ཡིན་པ་ཨ་ནི་རྗེས་ལ་རྦད་དེ་ད་ནུབ་ཕྱོགས་ནང་ལ་གི་རྒྱལ་ཁབ་མང་པོ་ན་དེ་འདྲ་བོ་སླེབས་ཡོད་ཟེར་བ། འོ་དེ་སླེབས་སྐབས་སུ་ཨ་ནི་མཐའ་མ་གི་ཁེ་བཟང་དང་མཐའ་མའི་རྒྱལ་ཁ་དེ་ང་ཚོ་ར་ཤི་ཡ་ལ་གང་ལྟར་རག་གི་རེད་དོ། དེ་ནས་གང་ལྟར་ཁོང་ཚོ་ཕེ་ད། རྣམ་འགྱུར་འདྲ་བོ་ཅིག་དང་དེ་རིགས་འགྲེལ་བཤད་རྒྱག་ཡོད། འོ་ཨ་ནི་དེ་རྒྱག་པ་ཙམ་མ་ཟད་ཨ་ནི་ཕྱོགས་གཞན་པ་ཞིག་ནས་ཨ་ནི་ཁོང་ཚོ་ངོས་ནས་ད་གང་ལྟར་ཕར་ཡུཀ་རེན་ལ་གང་ལྟར་ད་བཟོ་འདྲ་བཏང་གི་རེད། ག་རེ་བཏང་གི་རེད་ཟེར་ན་ཨ་ནི་ད་རྦད་དེ་ཁྱེད་ཚོ་ཡུཀ་རེན་གྱི་ནས་ད་ལྟ་ཨ་རི་འདྲ་བོ་དང་ནུབ་ཕྱོགས་རྒྱལ་ནེ་ཊོ་ལ་ཞེ་པོ་བསྙེས་བསྡད་ཡོད་ན་ཨ་ནི་མཐའ་མ་དེ་ལ་ཁྱེད་ཚོ་ལ་གང་ལྟར་རོགས་པ་དེ་དངོས་གནས་སུ་རོགས་པ་དེ་ཁོང་ཚོ་བྱེད་ཐུབ་ཀྱི་མ་རེད་ད་ཟེར། འོ་ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ཁྱེད་ཚོ་ཡུཀ་རེན་གྱི་ནས་བསམ་བློ་རྒྱ་ཆེ་ས་ཡང་མ་ན་བསམ་བློ་དངོས་གནས་སུ་བསམ་བློ་བཏང་བྱས་ཨ་ནི་ང་ཚོ་ར་ཤི་ཡ་མཉམ་དུ་སྐད་ཆ་བཤད་དགོས་འདུག་དེ་འདྲ་གི་རྣམ་འགྱུར་བསྟན་དགོས་ནས་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་ཕེ་ད་ཁོང་ཚོ་གི་གང་ལྟར་འགྲེལ་བཤད་བཟོ་འདྲ་ཅིག་གང་ལྟར་རྒྱག་ག་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཅན་ད་དེ་ཡང་དེའི་ཚེ་ད་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལ་ཡང་དེ་ད་ལྟའི་ཆར་ལ་ཡང་དེ་ད་ང་ཚོ་ར་ཤི་ཡའི་ངོས་ནས་ཡང་དེ་ད་དམག་ས་གི་ནང་ལ་ཡང་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་ཉེན་ཁ་ཡོད་དེ་ག་ད་ཡང་ཕེ་གནས་ཚུལ་འདྲ་བོ་ཅིག་ད་ལྟའི་ཆར་ཅིག་སླེབས་ཆགས་བསྡད་འདུག་འོ། དེ་ཡང་དཔེར་ན་ད་དེ་རིང་ཐོག་ད་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་གསར་ཁང་གལ་ཆེ་ད་ལྟ་ནིའུ་ཡོག་ཊའིམ་སི་ལབ་མཁན་ཅིག་འོ་དེ་ནང་ལ་ད་ལྟ་དེ་ཟེར་ད་ལས་ཀ་བྱེད་མཁན་དེ་གང་ལྟར་ད་མི་གཅིག་གིས་ད་ཕེ་ཁོང་ཚོ་བསམ་ཚུལ་ག་རེ་སླེབས་འདུག་ལབ་ན་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡ་ནས་ད་ཕལ་ཆེར་ས་ཆ་ཁ་ཤས་ནང་ལ་དེ་འདྲ་གི་ད་རྡུལ་ཕྲན་མཚོན་ཆ་འཁུར་མཁན་གང་ལྟར་ད་གནམ་གྲུ་དེ་ཚོ་དེ་གང་ལྟར་གྲ་སྒྲིག་འདྲ་བོ་བྱེད་ཀྱི་འདུག་ལབ་མདོག་མདོག་ཡིན་ནའང་རེད། ད་ལྟ་ར་ཤི་ཡ་གང་ལྟར་རྡུལ་ཕྲན་མཚོན་ཆ་གང་ལྟར་ཅིག་གང་ལྟར་ཚོད་ལྟ་བྱེད་གང་ལྟར་ཕེ་ཅིག་གྲ་སྒྲིག་བྱེད་འདུག་ལབ་མཁན་དེ་འདྲ་གང་ལྟར་ད་ཅིག་གནས་ཚུལ་ཡོང་དེ་རུ་བ། འོ་དེ་གནས་ཚུལ་དེ་ལ་གཞིགས་བྱས་ནས་ཡང་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་འདྲ་གི་རྡུལ་ཕྲན་མཚོན་ཆ་ཅིག་བེད་སྤྱོད་བྱས་མ་ཡོང་ཟེར་མི་དེ་འདྲ་གང་ལྟར་ད་ཅིག་ཉེན་ཁ་རུ་བ། ཨ་ནི་དེ་ཙམ་མ་ཡིན་པ་ཡང་ད་ལྟའི་ཆར་ཕེ་ཡང་ད་ར་ཤི་ཡའི་ནང་ལོགས་ཡང་ད་གང་ལྟར་ཁོང་ཚོ་ཡི་ད་ཕེ་ཡང་གྲ་སྒྲིག་ཅིག་ག་རེ་བྱེད་འདུག་ལབ་ན་ད་འདི་གང་ལྟར་གལ་སྲིད་རྡུལ་ཕྲན་མཚོན་ཆ་གི་དམག་འཁྲུག་ཤོར་བ་ན་དེའི་སྐབས་སུ་གང་ལྟར་མི་མང་ཉེན་སྐྱོབ་བྱེད་དགོས་རེད་བ། ཨ་ནི་ད་མི་མང་ཉེན་སྐྱོབ་ག་འདྲ་བྱེད་དགོས་ལབ་མཁན་དེ་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཕེ་ད་ཁོང་ཚོ་གི་ཚོད་ལྟ་བྱེད་འདུག་ལ། ད་དུང་བཤད་ན་གལ་སྲིད་ད་ར་ཤི་ཡའི་ནང་ལ་རྒྱལ་ཁབ་ཆེན་མོ་རྡུལ་ཕྲན་མཚོན་ཆ་ཡོད་ན་དེའི་སྐབས་སུ་མི་མང་ལམ་སང་ལ་སྐྱབས་ཡ་རོགས་ཅིག་གང་ལྟར་བྱེད་ལུགས་བྱེད་སྟངས་བྱེད་རོགས་བ། འོ་དེའི་སྒང་ལ་ར་ཤི་ཡ་ད་ལྟའི་ཆར་ལ་གང་ལྟར་ཕེ་གྲ་སྒྲིག་བྱེད་འདུག་ལ་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཡང་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་བཟོ་འདྲ་ཡིན་ན་རེད། གང་ལྟར་བེད་སྤྱོད་བྱེད་ཁ་ལ་ཁུར་བྱས་ཡང་དེ་ནུབ་ཕྱོགས་རྒྱལ་ཁབ་དང་ཡུཀ་རེན་ལ་དེ་འདྲའི་དཀའ་ངལ་བཟོ་འདྲ་སྤྲད་ཡང་མ་དེ་འདྲའི་གང་ལྟར་གནོན་ཤུགས་བཟོ་འདྲ་སྤྲད་ཡང་ཆེད་དུ་གང་ལྟར་དེ་འདྲ་ཅིག་ཕལ་ཆེར་བྱེད་ཀྱི་མེད་རེད་བསམ། ད་དེ་འདྲའི་ཡང་ཕེ་ཅིག་གནས་ཚུལ་ཅིག་ཡོང་བསྡད་འདུག་བ། དེ་ཅང་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ལྟར་ད་དེ་ཡང་ད་ལྟའི་ཆ་ལ་ང་ཚོ་ད་འཇར་མ་ནི་གི་ད་ལྟ་གྲོས་ཚོགས་ཀྱི་ནང་ལ་ཡང་ད་ལྟ་ང་ཚོ་འཇར་མ་ནི་གི་གྲོས་ཚོགས་ཀྱི་ཚོགས་མི་ཁ་ཤས་ཤིག་ཡང་དེ་རིང་བསམ་ཚུལ་ཤུགས་ཆེ་བོ་རེ་སླེབས་བྱས་འདུག་བ། འདི་གི་བསམ་ཚུལ་དེ་ག་རེ་སླེབས་འདུག་ལབ་ན་ད་འདི་ད་ལྟ་ཁ་སང་ཐོག་ད་ལྟ་ང་ཚོ་འཇར་མ་ནི་གི་ནང་དེ་འདྲ་ད་ང་ཚོ་འཇར་མ་ནི་གི་ཟེར་རྒྱུ་དེ་རིང་ཁ་ཕར་ཐག་རིང་པོ་གཏོར་ཐུབ་མཁན་དེ་མཚོན་ཆ་ད་ལྟ་ཀྲོ་ཀྲོ་ལབ་མཁན་དེ་རིགས་ཀྱི་མཚོན་ཆ་འཇོག་ཡོད་ད་ཕལ་ཆེར་མིང་ཀྲོ་ཀྲོ་ཟེར་བ། འོ་དེ་ག་ད་ཡུཀ་རེན་ལ་བཏང་ང་ཡིན་དེ་ག་ད་གནས་ཚུལ་ཞེ་བོ་ཞིག་ཁ་སང་ཐོག་དེ་རེད། དེ་ཡང་ད་ད་ལྟ་བར་དུ་ཕལ་ཆེར་བཏང་ཡིན་ས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་མགྱོགས་མགྱོགས་ག་ད་བཏང་དགོས་རེད་ལབ་མཁན་དེ་རིགས་ག་ད་ཕེ་ད་ད་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ལ་ག་ད་གནོན་ཤུགས་སྤྲད་རེད་བ། ཨ་ནི་དེ་བས་དེ་བཏང་གས་དེ་ཡང་ད་ག་ད་ད་ལྟ་གི་དུས་ཚོད་དེ་ལ་ད་ང་ཚོ་ར་ཤི་ཡའི་ངོས་ནས་དེ་རེད་ད་དམག་མི་དང་མཚོན་ཆ་མང་པོ་ཞེ་བོ་ཞིག་ག་ད་ཡུཀ་རེན་གྱི་ས་ཆ་བརྒྱུད་ནས་དབོར་གྱི་རེད། ག་ད་ཡུཀ་རེན་ནང་ལ་དབོར་དེ་རེད་བ། འོ་དེ་ག་ད་དབོར་ས་གི་ལམ་པ་ཚོ་ལ་ག་ད་ གཏོར་བས་དེ་འདྲ་གི་མཚོན་ཆ་མང་པོ་ག་ད་ད་དཔེ་དེ་ག་ལ་མཚོན་ཆ་ཡག་ཐག་ཅིག་ད་ལྟ་ཡུཀ་རེན་ལ་ཡོད་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་འཇར་མ་ནི་གི་དེ་མཚོན་ཆ་དེ་བཏང་ང་ཡིན་ན་ཨ་ནི་100%་དེ་ག་ད་ཕེ་ད་དེ་འདྲ་མཚོན་ཆ་དབོར་ས་གི་ལམ་པ་དང་ཡང་མཚོན་ཆ་དབོར་ས་གི་དེ་རེད་ད་ག་ད་ཕེ་ད། ལམ་པ་དེ་གཏོར་ཐུབ་པའི་དེ་འདྲ་གི་100%་གོ་སྐབས་ཤིག་ཡུཀ་རེན་ལ་ཡོད་སོང་། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ནས་ཡིན་གཅིག་ག་ཅིག་ད་བཏང་དགོས་རེད་ལབ་ནས་དེ་འདྲའི་ག་ད་ད་གནོན་ཤུགས་སོགས་ཅིག་སྤྲད་ཀྱི་འདུག་འོ་ད་ཡིན་ན་དེ་སྤྲད་འོ་ནང་ད་གི་ད་བཏང་གི་ཡིན་མིན་ང་ཚོ་རྗེས་ལ་ལྟ་ཡ་ར་ཤ་འདུག་འོ་ཨ་ནི་དེ་ཉིན་ད་ལྟའི་ཆ་ལ་ད་འཇར་མ་ནི་གི་ཕ་ཆེ་ཅང་སི་ལོ་ཨོ་ལབ་ཤོ་སི་ཡིན་ན་ད་ད་འཇར་མ་ནི་གཞུང་གི་ངོས་ནས་ད་ད་དེའི་ག་ད་ཨ་རི་ག་རེ་བྱེད་ཀྱི་རེད་བྱེད་ཀྱི་མེད་ཕ་ཆེ་ལྟ་བསྡད་མེད་ལས་ཟེར་འདུག་འོ་ད་དེ་ད་ང་ཚོ་ད་ད་དེང་སང་ཉེ་ཆར་ད་ཨ་རི་གི་ངོས་ནས་ཡང་དེ་ད་ད་ཨ་རི་གི་ཕ་ཐག་རིང་པོ་གཏོར་ཐུབ་མེད་མཚོན་ཆ་དེ་ཡང་བཏང་ང་ཡིན་པའི་དེ་རིང་ག་ད་ད་པའི་རྣམ་འགྱུར་ལ་བལྟས་ན་དེ་ད་ད་བཏང་ཡ་མ་རེད་བ། འོ་དེ་ད། ཕ་ཆེ་བཏང་ལབ་དེ་ནས་ད་ལྟ་བཏང་ཡིན་མིན་ད་གསལ་པོ་ཟིན་འདུག་ག་ད་ག་རེ་ཡིན་ན་ག་ད་ད་ཨ་རི་གི་དེ་ད་བཏང་གི་ཡོད་དང་མེད་ལ་ཕ་ཆེ་ཁོ་ཚོ་ལྟ་དེ་ཟེར་བ་ནི་གལ་སྲིད་ཨ་རི་བཏང་ཡིན་ན་ཨ་ནི་ད་འཇར་མ་ནི་ཡིན་ནས་ད་ད་བཏང་ཡིན་མིན་དེ་རེད་ག་ད་ད་ཐག་གཅོད་ཟེར་བ་བྱས་ཡིན་མིན་དེ་རེད་ཕ་ཆེ་ད་གནས་སྟངས་འགྲོ་ཡིན་ཟེར་བ་ད་དེ་ཡང་དོ་དོ་ཤིན་ད་ད་ཁ་སང་དུ་ད་ང་ཚོ་འཇར་མ་ནི་གི་ཟེར་རྒྱུ་དེ་རེད་ཊེང་དེ་ད་ལེ་པར་2་དེ་དང་ད་ད་ད་ཕ་ཡུཀ་རེན་ལ་བཏང་ཡ་དང་ད་དོ་དོ། ཨ་རི་གི་ད་ལྟ་ཊེང་ད་ལྟ་ཨེབ་རམ་ལབ་མཁན་དེ་བཏང་ཡ་ཐག་ཆད་ཚར་རེད་རྗེས་ལ་ཨ་ནི་ད་ལྟ་འཇར་མ་ནི་གི་བཏང་ཡ་ཡིན་པ་ཐག་གཅོད་བྱས་སོང་ང་། འོ་དེ་ནང་ད་ད་ལྟའི་ཆ་ལ་ཡང་འཇར་མ་ནི་གི་མི་ནས་ཕ་ཆེ་བྱེད་ཀྱི་མེད་རེད་བསམ་ད་དེ་འདྲ་གི་ད་ཕའི་གནས་ཚུལ་འདྲ་བོ་ཞིག་ཡོང་བསྡད་འདུག་འོ། འོ་ད་ད་གང་ལྟར་ག་རེ་ན་ག་ད་ད་ལྟའི་ཆ་ལ་ད་ང་ཚོ་ར་ཤི་ཡ་ད་ནི་ཡུཀ་རེན་གི་དམག་དང་འབྲེལ་དོན་ད་དེ་རིང་ཕ་ཆེ་ད་དེ་འདྲ་འདྲ་བོ་ཞིག་ཡིན་ས་རེད་འོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚུན་དེ་རིང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་ཚང་མས་གཟིགས་རོགས་བྱེད་ལ་འོ། དེ་ཕྱི་ད་དེ་རིང་འདི་ལ་ཏིག་ཙམ་ངས་བརྙན་ཐུང་དེ་ག་རེ་ད་ཏིག་ཕྱི་པོ་འདྲ་ཞོ་ཆགས་སོང་རོ། ད་དེ་ག་རེ་ད་དེ་རིང་ད་ང་ཕྱི་ལོགས་ལ་དེ་རིང་ད་ང་ཚོ་ལས་ཀ་རེ་དེ་ཅིག་ད་འགྲོ་སོང་རོ། ཨ་ནི་ད་ཚུར་དགོང་དག་ལོག་ཡོང་སྐབས་སུ་ཨ་ནི་ལམ་པ་ལ་དཔེ་དེ་ད་དེ་ག་རེ་ཟ་ཊ་ཕིག་ཧང་སང་ཞེ་ན་སོང་དཔེ་དེ་ལམ་པ་ཁོ་རང་ཆུ་ཚོད་2་ཙམ་ཅིག་འགོར་སོང་རོ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་དེ་ད་བརྙན་ཐུང་བཟོས་ཏིག་ཕྱི་པོ་ཆགས་སོང་རོ། ད་ཡིན་ན་ད་སང་ཉིན་ནང་བཞིན་ངས་ད་ང་རྐྱེན་སེལ་བླུག་ཐུབ་པའི་ཐབས་ཤེས་ཅིག་བྱེད་དེ་ཡིན་རོ། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ནི་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།